དེ་རིང་གསུམ་བཅུ་དུས་དྲན་གྱི་དུས་དྲན་ཐེངས་65་པའི་གི་སྡིངས་ཆ་འདིར་ཕེབས་པའི་གི་ཤོང་ཨ་རི་སྐུ་ཚབ་དོན་གཅོད་རེད། རྒྱལ་གཅེས་དཔའ་བོ་བསྟན་པ་དར་རྒྱས་ལགས་གཙོས་པའི་གི་སྐུ་མགྲོན་རྣམ་པ་དང་མང་ཚོགས་རྣམ་པ་ལྷན་རྒྱས་ལ་འཚམས་འདྲི་དང་སྦྲགས་བྱས་ལས། ང་ད་ལྟ་འདི་ངོ་སྤྲོད་ནང་ལོགས་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་གཞོན་པ་ད་ལྟ་འདྲ་བོ་ཅིག་དེ་གོ་ནོར་མེད་ན་བྱུང་སོང་། ང་ད་ལྟ་ཚོགས་གཙོ་གཞོན་པ་ཟུར་པ་ཆགས་བསྡད་ཡོད། འོ་ད་ལྟ་ལས་ཐོག་མེད་སོང་། དེ་ཅིག་ཡོང་ཡོད། དེ་ཅིག་བྱས་པ་ན་དྲན་སོང་། དེ་རེད། ད་ནི་ངས་བཤད་ཡ་དེ། ད་ལྟ་རང་བོད་ནང་ལོགས་ལ་གནས་ཚུལ་བྱུང་བསྡད་པའི། རྒྱ་དམར་གྱིས་ད་ལྟ་རང་མི་སྒེར་ལ་སྡུག་སྦྱོང་མནར་གཅོད་གཏོང་བསྡད་པའི་གི་གནས་ཚུལ་དེ་བཤད་ཡ་ཡིན། ང་བཤད་མཁན་དེ། བོད་ནང་ལོགས་ལ་ད་ལྟ་རང་སྡུག་སྦྱོང་མནར་གཅོད་གཏོང་བསྡད་ཟིག་གི་ས་གནས་དེ་ལ་ས་སྐྱེས་རྡོ་སྐྱེས་ཆགས་བསྡད་ཟིག་གི་མི་གཅིག་དང་། ཨ་ནི་བོད་ནང་ལོགས་ཀྱི་གནས་ཚུལ་དེ་ཚོ་རྒྱུས་མངའ་བསྡད་ཡོད་བསྡད་མཁན་གྱི་མི་གཅིག་ཡིན། ངས་ད་ལྟ་འདི་ནས་མར་གཅིག་བྱས་པ་ན་སྐད་ཆ་རིང་པོ་ཆགས་སྲིད་ས་རེད། ཡིན་ན་ཡང་རླུང་ལྷགས་པ་འདི། ད་ཅིག་རྒྱུན་རིང་པོ་ཅིག་འགག་འོང་དུས་དེ་ན་ལ་ཏོག་ཙམ་སེམས་པ་ལ་བྲེལ་བ་འདྲ་བོ་ཆགས་ཀྱི་འདུག་ད་ལྟ་དབོན་པོ་སྟོད་སྡེ་དགེ་དབོན་པོ་སྟོད་ལ་ལ་དེ་རེད། གནས་ཚུལ་བྱུང་བསྡད་ས་གི་ས་ཆ་དེ། ད་ལྟ་སྡེ་དགེ་དབོན་པོ་སྟོད་ལ་ག་རེ་བྱུང་གི་ཡོད་རེད། མི་ཚང་མ་གིས་མཐོང་ཡོད་རེད། བི་ཌིའོ་མཐོང་ཡོད་རེད། བརྙན་ཐུང་མཐོང་ཡོད་རེད། པར་མཐོང་ཡོད་རེད། ག་རེ་བྱེད་ཀྱི་འདུག་མཐེ་མོ་སློང་གི་ཡོད་རེད། ང་ཚོ་མཐེ་མོ་སློང་ལབ་དེ་ག་རེ་རེད། བོད་པའི་གི་རིག་གཞུང་རེད། ཞུ་བ་རྒྱག་གི་ཡོད་རེད། སྐུ་མཁྱེན་སྐུ་མཁྱེན་ལབ་ཀྱི་ཡོད་རེད། ག་རེ་བྱས་ན་ལབ་ཀྱི་ཡོད་རེད། ང་ས་ཆ་འདི་ནས་མར་ཕུད་རོགས་གྱིས། ང་ཚོ་གི་འདི་ལ་དགོན་པ་ཡོད། དགོན་པ་ཚོ་མར་གཏོར་རོགས་གྱིས། དགོན་པ་དེ་ཚོ་ལ་མི་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད། དེ་ཚོ་ཡོང་རྒྱུ་རག་ཡ་ཡོད་མ་རེད། དེ་མར་གཏོར་རོགས་གྱིས། དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས། དགོན་པའི་ནང་ལོགས་ཀྱི་བླ་མ་སྤྲུལ་སྐུ་རེད། ཕྱག་མཛོད་རེད། ད་ག་ནང་གི་མི་རྒན་པ་དེ་འདྲ་མང་པོ་ཅིག་གིས་རྒྱ་མིའི་གི་མི་སྒེར་གྱི་ལས་བྱེད་ཆུང་ཆེ་ཕོ་མོ་ཟེར་གྱི་མེད་ས་དེ་ཚོའི་གི་མདུན་ལ་པུས་མོ་བཙུགས་བྱས། སྐུ་མཁྱེན་སྐུ་མཁྱེན་ལབ་ཀྱི་ཡོད་རེད། ཞུ་བ་རྒྱག་གི་ཡོད་རེད། ངོ་རྒོལ་བྱེད་ཀྱི་ཡོད་མ་རེད། ག་རེ་བྱས་ན་བྱེད་ཀྱི་ཡོད་རེད། བོད་མི་དེ་བོད་ས་ལ་བསྡད་བཅུག་རོགས་གྱིས། ང་ཚོ་མི་རབས་ཚེ་མི་རབས་ནས་འདི་ལ་འཚོ་བ་སྐྱེལ་བྱས་སླེབས་འབྱོར་ཡིན། དེ་བྱེད་དུས་ང་ཚོའི་གི་ཕ་ཐོག་བུ་ཐོག་ལ་ཡིན་ན་འདི་གི་ས་ཆ་ལ་བསྡད་དགོས་ཀྱི་ཡོད། བསྡད་བཅུག་རོགས་གྱིས་ལབ་ཀྱི་ཡོད་རེད། དེ་དཀའ་ངལ་དེ་ག་བ་ལ་འཕྲད་ཀྱི་ཡོད་རེད། བོད་ལ་འཕྲད་ཀྱི་ཡོད་རེད། ད་ལྟ་སྡེ་དགེ་དབོན་པོ་སྟོད་ཀྱི་ནང་ལོགས་ལ་ཕར་བལྟས་བསྡད་པ་ཡིན་ན། མི་དེ་ཚོ་མིག་ཆུ་གཏོང་བསྡད་ཡ་མ་གཏོགས་མཐོང་ཡ་ཡོད་མ་རེད། ཨ་མཆོག་གི་ཉན་བསྡད་པ་ཡིན་ན་ངུ་བསྡད་ཡ་གི་ངུ་སྐད་དེ་མ་གཏོགས་གོ་ཡ་ཡོད་མ་རེད། ཡར་མར་ལ་འགྲོ་ཆོག་གི་ཡོད་མ་རེད། མི་ཕར་ཚུར་འབྲེལ་བ་བྱེད་ཆོག་གི་ཡོད་མ་རེད། བརྡ་རྟགས་ཡོད་མ་རེད། ཁ་པར་གི་ལན་ཡོད་མ་རེད། དེ་འདྲའི་ཅིག་གི་ནང་ལོགས་ནས། ད་ལྟའི་གི་དབོན་པོ་སྟོད་ཀྱི་མི་སྣ་རྒན་པ་དེ་ཚོ་བཙོན་ཁང་ནང་དུ་བཅུག་བཞག་ཡོད་རེད། དེ་ཚོ་ལ་ཉི་མ་དང་མཚན་ཟེར་རྒྱུ་མེད་བྱས། དྲི་རྩད་བཏང་གི་ཡོད་རེད། མནར་གཅོད་བཏང་གི་ཡོད་རེད། རྒྱབ་ལོགས་ནས་ཁ་ལག་སྐྱེལ་མཁན་སོང་པ་ཡིན་ན་སྤྲད་བཅུག་གི་ཡོད་མ་རེད། དེ་མ་ཡིན་པའི་གི་དབོན་པོ་སྟོད་སྡེ་དགེ་དབོན་པོ་སྟོད་ས་གནས་ས་ཐོག་རང་ལ་ཡོད་བསྡད་ཚོ་གི་མི་མང་ཚོ་ལ་ག་རེ་བྱེད་ཀྱི་ཡོད་རེད། བཟང་བཙོན་ལྟར་དུ་མི་སྒེར་ལ་ཡར་མར་འབྲེལ་བ་བྱེད་མ་བཅུག་ཡར་མར་འགྲོ་མ་བཅུག་བྱས་ལ་བཟང་བཙོན་ལྟར་དུ་བཅུག་བྱས། ད་ལྟ་སྡེ་དགེ་དབོན་པོ་སྟོད་ཀྱི་ནང་ལོགས་ལ། ང་ཚོ་གི་མཚན་མོ་ཆར་པ་ནང་གི་མི་སྣ་ལ་མུན་ནག་ཆགས་བསྡད་ཡོད་རེད། དེ་ཛ་དྲག་གནས་ཚུལ་དེ་རེད། དེ་ཞུ་ཁུལ་ཡིན། ད་འདི་གི་སྡེ་དགེ་དབོན་པོ་སྟོད་ལབ་ཡ་དེ་ག་རེ་ཡོད་རེད། ག་འདྲས་ཅིག་ཡོད་རེད་ལབ་ཡ་དེ་རེད། སྡེ་དགེ་དབོན་པོ་སྟོད་ལབ་ཡ་དེ་སྤྱིར་བཏང་གི་སྡེ་དགེ་ལབ་ཡ་དེ་རྒྱ་ཆེན་པོ་རེད། སྡེ་དགེ་ལབ་ཡ་དེ་སྡེ་དགེ་རྒྱལ་པོའི་གི་མངའ་ཁོངས་དེ་ལ་ཧ་ཅང་གི་རྒྱ་ཆེན་པོ་རེད། ད་ལྟ་རྒྱ་མི་གིས་དེ་ལ་རྫོང་ཁག་བཞི་ཕྱེ་ཡོད་རེད། སྡེ་དགེ་རྫོང་། འཇོ་མདའ་རྫོང་། དཔལ་ཡུལ་རྫོང་། སེལ་ཤུལ་རྫོང་ཟེར་བཞི་ཕྱེ་གི་རེད། ད་འདི་གི་སྡེ་དགེ་རྫོང་ལབ་ཡ་དང་། སྡེ་དགེ་ལབ་ཡ་དེ་གཉིས་ཁྱད་པར་ཆེན་པོ་ཡོད་རེད། དེ་ང་ཚོ་མགོ་གཅིག་ཚོས་དགོས་འདུག་ད་འདི་གི་གནས་ཚུལ་བྱུང་བསྡད་ས་གི་ས་ཆ་དེ་ག་བ་རེད། རྒྱ་མི་གིས་བཟོས་དགོས་པའི་གི་སྡེ་དགེ་རྫོང་གི་ཆ་ཤས་དབོན་པོ་སྟོད་དང་འཇོ་མདའ་རྫོང་གི་ཆ་ཤས་དབོན་པོ་སྟོད། དེ་གཉིས་ཀྱི་ནང་ཆགས་ཀྱི་ཡོད་རེད། དབོན་པོ་སྟོད་ལབ་ཡ་དེ་ལ་འབྲི་ཆུ་ཤར་རྒྱུད་དང་ནུབ་རྒྱུད་གཉིས་ཆགས་འགྲོ་གི་ཡོད་རེད། ག་རེ་བྱས་ན་ཆགས་ཀྱི་ཡོད་རེད། དེ་གཉིས་ཀྱི་ལུང་པ་དཀྱིལ་མ་ནས་མར་ལ་འབྲི་ཆུ་བཤལ་འོང་གི་ཡོད་རེད། འབྲི་ཆུ་གི་ཕར་ངོས་ཚུར་ངོས་གཉིས་ཆ་ལ་དབོན་པོ་སྟོད་ཟེར་ལབ་ཀྱི་ཡོད་རེད། ཁ་རྩང་ཉེ་ཆར་གྱི་གནས་ཚུལ་དེ་ག་བ་ལ་བྱུང་བ་རེད། སྡེ་དགེ་དབོན་པོ་སྟོད། སྡེ་དགེ་རྫོང་གི་དབོན་པོ་སྟོད་ཀྱི་དེའི་ནང་ལ་ད་བྱུང་བསྡད་ཀྱི་ཡོད་རེད། དེའི་གི་སྡེ་དགེ་དབོན་པོ་སྟོད་ལབ་ཡ་དེ་ག་རེ་རེད། སྲིད་པ་ཆགས་པའི་གི་སྒོང་རྐྱལ་རེད་མ་གཏོགས་པའི་གི་མདོང་སོང་ཆགས་པའི་གི་བ་མོ་མ་རེད་ལབ་ཡ་དེ་རེད། མི་ཚེ་མི་རབས་ནས་དེ་ནང་ལོ་སྟོང་ཕྲག་གང་གི་ལོ་རྒྱུས་ཡོད་བསྡད་པའི་གི་ད་ལྟ། ཆ་མ་ཉམས་གྲུ་མ་གིས་པའི་གི་དགོན་སྡེ་ཡོད་བསྡད་པ། ལྡེབས་རིས་ཡོད་བསྡད་པ། དེ་འདྲ་ཅིག་གི་ལོ་རྒྱུས་ཡོད་བསྡད་པ་ཅིག་རེད། དེའི་གི་ཡུལ་ལུང་པ་དེའི་གི་ནང་དུ་ལ། ས་སྐྱ་བཀའ་བརྒྱུད་རྙིང་མ་གིས་མཚོན་པའི་གི་དགེ་འདུན་བརྒྱད་ཐམ་པ་གནས་ཡོད་རེད། དེ་གི་ནང་ལ་བླ་མ་རྩ་ཆེན་པོ་ག་ཚད་དགོས་ཡོད་རེད། དེ་གི་ནང་ལ་སྐུ་འདྲ་ག་ཚད་རྩ་ཆེན་པོ་དགོས་ཡོད་རེད། དེ་གི་ནང་ལ་ཐང་ག་རི་མོ་ག་ཚད་རྩ་ཆེན་པོ་དགོས་ཡོད་རེད། དེ་གི་ནང་ལ་གྱང་གི་ངོས་ལ་བྲིས་ག་ཚོད་ཀྱི་ལྡེབས་བྲིས་རི་མོ་དེ་འདྲ་ལ་མི་སྒེར་གྱི་མི་མཁས་དབང་དེ་འདྲ་མང་པོ་ཡིས་སོན་ཅིག་ཞིབ་འཇུག་བྱས་ཡོང་དུས་དེ་ནང་ལ་དུས་རབས་14་15་གི་རེད་འདུག་ཟེར་ཡ་གི་དེ་འདྲའི་གི་སྙན་ཐོ་བཏོན་ཡོད་རེད། དེ་ཚོ་དངོས་ཡོད་གནས་ཚུལ་མི་སྒེར་ལ་བྱུང་དགོས་རྒྱུ་ཅིག་རེད་མ་གཏོགས་པའི་ང་ཚོ་འདི་ན་ཁ་ཕོ་རུ་ཕྱི་སྐད་བསྡད་རྒྱུ་ཅིག་མ་རེད། ད་ག་ནང་བཞིན་གྱི་མི་སྒེར་གྱི་ས་ཆ་དེ་ལ། འབྲི་ཉི་ནོར་རྡོ་རྗེ་བློ་གྲོས། ཨ་ནི་དགེ་འགྲོང་ཟེར་ཡ་གི་མཚོན་པའི་གི་བོད་པའི་གི་གནས་རི་རྩ་ཆེན་དེ་འདྲ་མང་པོ་བྱས་བསྡད་པ་རེད། མི་སྒེར་གྱི་ཡུལ་མི་གི་སྐད་གཏོང་ངག་རྒྱུན་གྱི་སྐད་གཏོང་ལྟར་དུ་བྱས་པ་ན་གུ་རུ་རིན་པོ་ཆེའི་སྐབས་སུ་ལ་བཞེངས་གང་བྱུང་གི་མཆོད་རྟེན་ནང་པ་མ་ཟེར་དུས་དང་མཆོད་རྟེན་རྩ་ཆེན་པོ་དེ་འདྲ་ཡོད་དེ་རེད། དེ་ཚོ་རྩ་ནས་ཉམས་ཆག་སོང་མེད་རེད། ད་ག་ནང་བཞིན་གྱི་མི་སྒེར་གྱི་ཕྱོགས་ལ་ཀརྨ་པ་སྐུ་ཕྲེང་གཉིས་པ་ཀརྨ་དཔལ་ཤེས་ཀྱི་འཁྲུངས་ས་ས་ཆ་དེ་མི་སྒེར་ལ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་མི་སྒེར་གྱི་ས་ཆ་དེ་ལ་འཚོ་བའི་གི་གནས་སྟངས་དེ་ཧ་ཅང་གི་ཕུན་སུམ་ཚོགས་པོ་རེད། དབྱར་ཁ་ལ་སྟོན་ཐོག་ནས་སྐྱེ་གི་ཡོད་རེད། དགུན་ཁ་ལ་གྲོ་སྐྱེ་གི་ཡོད་རེད། སྟོན་གཉིས་ཆོད་ཀྱི་ས་ཆ་རེད། ཡུལ་ལུང་པ་གཞན་པ་གི་ནང་ལོགས་ན་ག་རེ་ལབ་ཀྱི་ཡོད་རེད། མི་སྒེར་ལ་གྲོང་པ་གཉིས་ཡོད་རེད་ད། གཅིག་ལ་དེ་ག་ཚང་ལ། གཅིག་ལ་ག་ཚང་གི་འབྲུ་གཡུང་ཕོ་ཟེར་དེ་དེ་ནང་ལ་གཡུང་བོད་བྱས་དེ་དགོས་ས་གི་ས་ཆ། སྟོན་ཐོག་ཧ་ཅང་ཕུན་སུམ་ཚོགས་པ་རག་བསྡད་ས་གི་དེ་འདྲ་གི་ཡུལ་ལུང་པ་ཅིག་རེད། དེ་ངས་དབོན་པོ་སྟོད་ཀྱི་ངོ་སྤྲོད་འདྲ་བོ་ཅིག་རོབ་བསྡུས་ཅིག་ཡིན། བྱས་ན་དེའི་གི་ས་ཆ་དེ་ལ་རྒྱ་མིས་གི་ག་རེ་བྱེད་ཀྱི་ཡོད་རེད། ག་འདྲ་བྱས་ན་བྱེད་ཀྱི་ཡོད་རེད་ལབ་ཡ་དེ་རེད། རྒྱ་མིས་གི་ཕྱི་ལོ་ད་འདི་བརྩིས་པའི་གི་ལོ་15་ཙམ་གི་གོང་ནས་ནི་ང་ཚོ་ལ་སྐད་ཆ་དེ་གོ་བསྡད་ཡོད་ཀྱི་ཡོད་རེད། མི་སྒེར་ལ་ཆུ་རགས་ཅིག་རྒྱག་གི་རེད། དེ་ན་གློག་ཁང་ཆེན་པོ་ཅིག་རྒྱག་གི་རེད་ཟེར་གོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་གི་བར་དུ་ལ་ད་གནས་ཚུལ་ཁ་ཐུག་དེ་མ་སླེབས་སོང་བ་རེད། དེ་རེད། ད་ལྟ་ནས་བརྩིས་པའི་གི་2002་རེད། 2004་དེ་བ་ལ། མི་སྒེར་གྱི་ཕྱོགས་ལ་སྡེ་དགེ་དབོན་པོ་སྟོད་ཀྱི་ཕྱོགས་ལ་རྒྱ་མི་གིས་ག་རེ་བཟོས་ཡོད་རེད་ཟེར་ན་འབྲི་ཆུ་ལ་ཟམ་པ་གསར་པ་ཅིག་རྒྱག་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ད་ནི་གི་དགེ་འགྲོང་ལབ་ཡ་གི་རི་བོ་དེ་ཁུངས་ཕུད་བྱས་ན་སྡེ་དགེ་མཐིལ་ནས་ཁེལ་དེ་གི་ཟིལ་ཆུ་ལབ་ཡ་དེ་འབྲི་ཆུ་གི་ནང་དུ་ཚུར་གཏོང་ཡོད་རེད་ཁོང་ཚོས། ག་རེ་བྱེད་ཀྱི་ཡོད་རེད། དེ་ན་གློག་ཁང་ཅིག་རྒྱག་གི་ཡིན་ཟེར་གློག་ཁང་ཅིག་རྒྱག་ཡོད་རེད། གློག་ཁང་རྒྱག་ཡ་དང་ཟམ་པ་རྒྱག་ཡ་ཚོ་2004་དེ་བ་ནས་རྒྱག་ཟིན་པ་རེད། དེ་རེད། ད་དེ་འདྲ་ཞིག་ལས་ལས་2017་དེ་བ་ལ་ག་བ་ཕྱིན་པ་རེད། ད་ལྟ་འཇོ་མདའ་རྫོང་གི་ཁོངས་གཏོགས་ཀྱི་དབོན་པོ་སྟོད་ཟེར་ས་གི་ས་ཆ་དེ་ན་ལས་གསང་བའི་གི་ཐོག་ན་ཁོང་ཚོ་མོ་ཊ་ལམ་ཁ་ལས་འགྲོ་གི་ཡོད་རེད། དེ་ན་གི་ཧང་གེ་ཟེར་ས་གི་ཡུལ་མི་དེ་ཚོས་ཀྱི་ཕོ་གསར་ཁ་ཁས་སོང་ཡོད་ཅེས་ལམ་ཁ་ལས་དེ་ཉིད་ཀྱི་རྒྱ་མི་དེ་ཚོ་བཀག་ཞིག་ལ་ཕུད་པ་རེད། དེ་བྱེད་དུས་དེ་ན་ལས་ཡི་གེ་གི་ཆབ་མདོ་ཀྲོའུ་ནས་མར་ལ་དམག་མི་གཏོང་ཆེད་ལས་མི་སྒེར་གྱི་ཕོ་གསར་བརྒྱད་དགུ་བཅུ་ཁ་ཅིག་ཟིན་སོང་བ་རེད། ཡི་གེ་ལས་ཆབ་མདོ་ལ་བདུན་ཕྲག་གཅིག་གི་རིང་ལ་བཙན་འཇུག་བྱས་འདྲི་རྩད་བྱས། རྡུང་རྡེག་བཏང་ཆེད་ལས་མཐའ་མ་དེ་སྐྲ་ཚང་མ་བྲེགས་ཆེད་ལས་དབུ་རིག་ཆེད་ལས་མར་བཏང་འདུག་ད་ག་ནང་བཞིན་གྱི་2023་གི་ཕྱི་ཟླ་10་པའི་གི་ཚེས་པ་23་ལ། འཇོ་མདའ་རྫོང་དབོན་པོ་སྟོད་ཀྱི་ཡུལ་མི་དེ་འདྲ་100་མ་ཟིན་ཙམ་ཅིག་100་ཡར་མར་དེ་འདྲ་ཅིག་འཇོ་མདའ་རྫོང་གི་ནང་ལོགས་ལ་འགྲོ་ཞིག་ལས་དེ་འདྲ་གི་ཆུ་རགས་དེ་མ་རྒྱག་རོགས་གྱིས། གློག་ཁང་དེ་མ་རྒྱག་རོགས་གྱིས་ཟེར་བའི་གི་ཞུ་འབོད་བྱེད་ག་དེ་འགྲོ་རེད། དེ་ནས་ཁོང་ཚོས་ཧ་གོ་ཞིག་ལམ་ཁ་ཅི་མ་ཚར་ན་མི་མང་བ་དང་བཀག་ཞིག་ནས་ཁོང་ཚོ་གི་འཐུས་མི་གི་བཟོ་ལྟ་འདྲ་མི་བདུན་བརྒྱད་ཅིག་སྐད་བཏང་འདུག་དེ་ཚོ་ལས་ཁྱོད་རང་ཚོ་འདི་འདྲ་གི་ལས་འགུལ་མ་སྤེལ་མ་གཏོགས་ལས་སླ་པོ་ཡོང་གི་མ་རེད་ད། མ་འོངས་པ་ཁྱོད་རང་ཚོ་དཀའ་ངལ་འཕྲད་གི་རེད། ང་ཚོ་གི་ད་ལྟ་ནས་དེའི་གི་སྐད་ཆ་དེ་འདྲ་གཏན་འཁེལ་བ་ཚོ་གལ་མེད། ཡིན་གཅིག་མིན་གཉིས་ཁྱོད་རང་ཚོ་མར་ལོག་ཅིག་ཁ་བཙུམ་ཅིག་བསྡད་དེ་འདྲ་ཅིག་མར་ཕུད་པ་རེད། དེ་ནས་བཟུང་སྟེ་ད་ལྟ་གི་བར་དུ་ལ་འཇོ་མདའ་གི་ནང་ལོགས་ལ་གནས་ཚུལ་ག་རེ་བྱུང་གི་ཡོད་མེད་ཀྱི་གནས་ཚུལ་ཁ་གསལ་དེ་བྱུང་གི་མེད་རེད། དེ་ནས་ཁ་སང་ཉེ་ཆར་རེད། 2021་ཟླ་བ་2་པའི་གི་ཚེས་པ། ད་ཕྱི་ལོགས་ལ་ཆགས་ཡ་དེ་10་གི་ཆགས་བསྡད་གི་ནི་མ་གཏོགས་བྱུང་ཡ་དེ་13་ལ་བྱུང་བ་རེད། 13་ལ་སྡེ་དགེ་རྫོང་གི་ནང་དུ་ལས་དབོན་པོ་སྟོད་ཀྱི་ཡུལ་མི་དེ་ཚོ་འགྲོ་བྱས་ལས། ང་ཚོ་འདི་ནས་མ་ཕུད་རོགས་ཟེར། ང་ཚོ་ས་གནས་ས་ཐོག་གི་མི་དེ་མུ་མཐུད་ཀྱིས་འདི་ལ་འཚོ་བ་སྐྱེལ་བཅུག་རོགས་གྱིས། འབྲི་ཆུ་དང་ཆུ་རགས་རྒྱག་གི་མ་རྒྱག་གི་མ་གཏོགས་པའི་གི་འདི་ལ་འགལ་འདུ་དང་དེ་ཚོ་མང་པོ་ཅིག་གཏོར་གི་ཐེབས་འགྲོ་གི་འདུག་ང་ཚོ་འདི་ནས་མ་ཕུད་རོགས་གྱིས་ཟེར་གི་ཞུ་འབོད་ཐེངས་མ་དང་པོ་དེ་དེ་ཉིན་མ་བརྒྱབ་པ་རེད། ཐེངས་མ་གནམ་ལྷུང་གི་ཞུ་འབོད་དེ་དེ་ཉིན་མ་བརྒྱབ་པ་རེད། དེ་ནས་བྱས་རྗེས་ཁོང་ཚོས་ཀྱིས་ང་ཚོས་ཀྱིས་ཧ་གོ་གི་མ་རེད། ཁྱོད་རང་ཚོ་དེ་འདྲ་ཞིག་བྱེད་དགོས་ཀྱི་ཡོད་པ་ན་མར་ཀྲུང་དབྱང་སྲིད་གཞུང་ལ་སོང་ཞུས་བཤད་དེ་ལབ་པ་རེད། དེ་འདྲ་བྱས་ན་གང་ལྟར་མ་ན་ཉི་མ་དེ་སོང་བྱས་ནས། ཚེས་པ་21་དང་22་དེ་བ་ལས་ཕ་གི་དབོན་པོ་སྟོད་ཁུལ་དེ་ལ་དམག་མི་ཕར་སླེབས་བྱས་ལས་དེ་ནས་རྡུང་རྡེག་གཏོང་བ་རེད། མནར་གཅོད་གཏོང་བ་རེད། མང་ཚོགས་མང་པོ་ཅིག་དེ་ཉིན་མ་ལ་ཟིན་སོང་བ་རེད། དེ་འདྲ་བྱས་པའི་གི་ཐོག་ནས་ད། རྒྱ་མི་གི་ལས་སྟངས་བྱ་སྟངས་དེ་དེ་འདྲ་ཅིག་བྱུང་ཡོད་རེད། ད་ལྟ་ད་མི་སྒེར་ལ་མང་པོ་ཅིག་བཙན་འཇུག་བྱེད་ག་ཡོད་རེད། མང་པོ་ཅིག་མནར་གཅོད་གཏོང་བསྡད་ཀྱི་ཡོད་རེད། དེ་རེད། ད་འདིའི་གི་ནང་ལོགས་ནས་ངས། རྒྱ་མི་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ཡ་དེ་རེད། རྒྱ་མི་གིས་མི་སྒེར་ལ་དེ་འདྲ་གི་ ལས་འགུལ་མང་པོ་ཅིག་སྤེལ། འཛུགས་སྐྲུན་མང་པོ་ཅིག་བྱས་བསྡད་པ་དེ་ཁ་རྩང་ཁེ་ཉིན་གྱི་ལས་ཀ་ཅིག་མ་རེད། ང་ཚོ་གི་ཚོད་དཔག་ལྟར་དུ་བྱས་པ་ཡིན་ན་2004་དེ་བ་ནས་འགོ་བཙུགས་ཀྱི་ཆ་གི་སྒྲིག་གི་བང་རིམ་ཞིག་སྒྲིག་བསྡད་ཀྱི་ཡོད་རེད། མི་སྒེར་གྱི་ཡུལ་མི་གི་ཐོག་ནས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཆུ་རགས་རྒྱག་གི་ཡོད་རྒྱུ་རེད། གློག་ཁང་རྒྱག་གི་ཡོད་རྒྱུ་རེད་དེ། དོན་དག་ལས་གློག་ཁང་རྒྱག་ཆེད་གློག་གི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་པས་ཟེར་ན་དེ་མ་རེད་ལབ་ཀྱི་ཡོད་རེད། འབྲི་ཆུ་དེ་བབས་ས་གཙོ་བོ་དེ་བོད་ནས་བབས་ཀྱི་ཡོད་པ་ཡིན་ན་ཡང་བཞུར་ས་གཙོ་བོ་དེ་རྒྱ་ནག་ནས་ཀྱི་མར་བཞུར་འགྲོ་གི་ཡོད་རེད། འབྲི་ཆུ་གི་ངོས་ལ་བསྡད་མཁན་གྱི་མང་ཚོགས་ལ་བསམ་བློ་བཏང་ན་མི་འབོར་མང་བ་དེ་རྒྱ་ནག་ལ་ཡོད་རེད། གློག་ཁང་གི་དཀའ་ངལ་འཕྲད་ས་དེ་རྒྱ་ནག་ལ་འཕྲད་ཀྱི་ཡོད་རེད། དེ་གི་གློག་ཁང་དེ་ནས་གློག་དེ་རྒྱ་ནག་ལ་གཏོང་གི་ཡིན་ཟེར་གྱི་ཡོད་རེད། གལ་སྲིད་གློག་ཁང་ཅིག་རྒྱག་དགོས་ཀྱི་ཡོད་པ་ཡིན་ན། བོད་ཀྱི་ས་ཐོག་ལ་ག་རེ་བྱས་ནས་རྒྱག་དགོས་ཀྱི་ཡོད་རེད། གལ་སྲིད་གློག་ཁང་ཅིག་རྒྱག་དགོས་ཀྱི་ཡོད་པ་ཡིན་ན། དགོན་སྡེ་མང་པོ་དང་གཅིག་རིག་གནས་ཁུལ་ཁག་མང་པོ་ཡོད་བསྡད་ས་གི་སྡེ་དགེ་དབོན་པོ་སྟོད་ལ་ག་རེ་བྱས་ནས་རྒྱག་དགོས་ཀྱི་ཡོད་རེད། དེ་ང་ཚོ་དྲི་བ་རེད། མི་སྒེར་གྱི་ཡུལ་མི་གིས་ག་རེ་ལབ་ཀྱི་ཡོད་རེད། འབྲི་གཉན་དང་རྡོ་རྗེ་བློ་གྲོས་དང་གཅིག་དགེ་འབྲོང་ལབ་ཡག་གི་གནས་རི་དེ་ཚོ་གི་ནང་དུ་ལས་གཏེར་ཁ་མང་པོ་ཡོད་རེད་ལབ་ཀྱི་ཡོད་རེད། ནམ་རྒྱུན་འབྲི་ཆུ་གི་ནང་ལོགས་ནས་སྣུམ་དེ་འདྲ་མང་པོ་འདྲེན་ཡོང་གི་འདུག་ལབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་འབྲི་གཉན་དང་དེ་ཚོ་གི་ནང་ལོགས་ཀྱི་རི་གི་ནང་ལོགས་ལས། དཔེ་དེ་འཕྲུལ་ཆས་དེ་འདྲ་ཁོ་ཞིག་སླེབས་ཀྱི་ཡོད་མ་རེད། ད་ག་ན་མི་གི་སྐོར་ག་རེ་བྱེད་ཀྱི་ཡོད་ན་ས་མང་པོ་ཨི་ཁུང་བྲུས་བཞག་འདུག་ལབ་ཀྱི་ཡོད་རེད། དེ་ནས་ས་དེ་འདྲ་སེན་མོ་རེད་འོང་དུས་དེ་ནང་ལ་མང་པོ་དབོར་འགྲོ་གི་འདུག་ལབ་ཀྱི་ཡོད་རེད། དེ་གི་གསང་བའི་གནས་ཚུལ་རེད། དེ་འདྲ་མང་པོ་འཇོག་གི་ཡོད་རེད། ད་ག་ནང་བཞིན་གྱི་སྡེ་དགེ་མཐིལ་ནས་ཁྱེར་ཏེ་ཟིལ་ཆུ་དེ་འབྲི་ཆུ་གི་ནང་ལོགས་ཆུ་ཆེན་པོ་ནང་ལོགས་ལ་རི་ཨི་ཁུང་ཕུག་ཅིག་ག་རེ་བྱས་ནས་ཚུར་གཏོང་གི་ཡོད་རེད། དེ་གློག་རང་གི་ཆེད་དུ་རེད་པས། དེ་ཡིན་པ་ཡིན་ན་འབྲི་ཆུ་འགྲམ་ལ་འགག་ཅིག་ཟིལ་ཆུ་ག་རེ་བྱས་ནས་ཚུར་གཏོང་གི་ཡོད་རེད། དེ་ཚོ་ཚང་མ་ས་གནས་ས་ཐོག་ལ་ག་རེ་གི་གཏེར་ཁ་འདུག་ག་རེ་གི་ཁེ་ཕན་འདུག་དེ་བལྟས་པའི་གི་ཐོག་ནས་མི་སྒེར་གྱི་མང་ཚོགས་དེ་ས་གནས་གཞན་པ་ཅིག་ལ་ཕར་ཕུད་ཚར་བའི་གཞུག་གུ་ལ་ཁོང་ཚོ་གི་ལས་ཀ་དངོས་གནས་དེ་ག་རེ་བྱེད་ཀྱི་ཡོད་པ་ཡིན་ན། དེ་རེད་དྲི་བ། དངོས་གནས་ཀྱི་ཁོ་རང་ཚོ་གི་ནང་ལོགས་ཀྱི་ལུག་པགས་གྱོན་བསྡད་པ་ཡིན་ན་ནང་ལོགས་ཀྱི་ཤོང་ཁིག་གི་གདོང་པ་དེ་དེའི་སྐབས་སུ་སྟོན་གྱི་རེད། ག་རེ་སྟོན་གྱི་ཡོད་པ་ཡིན་ན། མང་ཚོགས་ཀྱི་སེམས་ཁྲལ་དེ་རེད། ད་འདི་གི་མི་སྒེར་གྱི་མང་ཚོགས་དེ་གས་བོད་ཀྱི་ས་ཆ་ལ་བོད་བསྡད་བཅུག་རོགས་གྱིས། བོད་ས་སྲུང་གི་ཡོད་རེད། མི་སྒེར་གྱི་ཡུལ་མི་དེ་ཚོས་ཀྱི་དགོན་སྡེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། མི་སྒེར་གྱི་ཡུལ་མི་དེ་ཚོ་གིས་མི་ཚེ་མི་རབས་ནས་བརྒྱུད་འོང་གི་ས་དང་ཆ་དེ་སྲུང་བའི་གི་ཐོག་ནས་མ་འོངས་པའི་གི་བུ་རབས་ཚ་རྒྱུད་དེ་ས་གནས་ས་ཐོག་རང་ལ་འདུག་བཅུག་རོགས་གྱིས་ཟེར་སྲུང་སྐྱོབ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ངས་འདི་ནས་རྒྱ་མི་གུང་ཁྲན་ཏང་གིས་ད་ལྟ་མི་སྒེར་འཇུ་བཟུང་མནར་གཅོད་འོག་ལ་ཡོད་བསྡད་དེ་ཚང་མ་ཆ་རྐྱེན་མེད་པའི་གི་ཐོག་ནས་གློད་གྲོལ་དང་དེ་ཚོ་ལ་སྡུག་སྦྱོང་མནར་གཅོད་གཏོང་བསྡད་པ་དེ་མཚམས་འཇོག་དགོས་ཀྱི་ཡོད། ད་ལྟའི་གི་ཆུ་རགས་གསར་རྒྱག་གི་མཚན་པའི་གི་ལས་དོན་དེ་ཚང་མ་འཕྲལ་དུ་མཚམས་འཇོག་བྱས་པའི་གི་ཐོག་ནས་བོད་མི་མང་ལ་བརྩི་བཀུར་དང་གཅིག་བོད་མི་མང་ལ་རང་དབང་དགོན་སྡེ་ལ་བརྩི་བཀུར་དང་དགོན་སྡེ་གི་ལོ་རྒྱུས་དེ་ཚོ་ཨ་ནི་ངེས་པར་དུ་ཆ་འཇོག་བྱེད་དགོས་ཀྱི་རེད། དེ་འདྲ་ཞིག་གོ་ཡག་གི་འདོད་པ་བྱུང་། དེ་ནང་བཞིན་གྱི་སྡིངས་ཆ་འདི་བརྒྱུད་ཅིང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་ཚོགས་པ་རེད། ཁོར་ཡུག་སྲུང་སྐྱོབ་ཚོགས་པ་རེད། གནམ་གཤིས་གཅེས་འཛིན་ཚོགས་པ་རེད། དེ་ཚོ་ལ་ཡིན་པ་ཡིན་ན་ཡང་། ད་ལྟ་བོད་ནང་ལོགས་ལ་ཛ་དྲག་དཀའ་ངལ་འཕྲད་པའི་གི་ཐོག་ནས། རྙེད་ཐབས་མེད་པའི་གི་ཁུལ་ཁག་གི་རིག་གནས་མང་པོ་གཏོར་བཤིག་གཏོང་བས་མཚོན་པའི་གི་ཡུལ་མི་མང་པོ་ཅིག་ལ་སྡུག་སྦྱོང་མནར་གཅོད་བཏང་ཞིག་ལ་ད་ལྟ་མི་སྣ་ལ་ཉིན་ཆོད་ན་མཚན་མ་ཆོད་པའི་གི་གནས་སྟངས་སྡུག་སྦྱོང་དེ་འདྲ་ཅིག་བཏང་ཞིག་ལ་གནས་བསྡད་ཡོད། དེ་བྱེད་དུས་ངེས་པར་དུ་ཞིབ་འཇུག་གནང་རོགས་གྱིས། ངེས་པར་དུ་དེ་ཚོ་ལ་ཨ་ནི་གནོན་ཤུགས་སྤྲད་ཅིག་ལ་མཚམས་འཇོག་འོང་ཐབས་ལ་འབད་བརྩོན་གནང་རོགས་གྱིས། འོ་དེ་འདྲ་ཅིག་གོ་གི་ཡོད། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། བོད་རྒྱལ་ལོ།